ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ད་ཕྱི་ཟླ་4་པའི་ཚེས་27་ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་དེའི་ཆར་ཁའོ་ད་ཅིག་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའོ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ག་ཟེར་དེ་ད་ལྟ་ཁ་སང་ཚེས་24་དང་5་ནང་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ད་ཅིག་གྲོས་བསྡུར་བཟོ་རོགས་བྱས་དེ་འདྲའི་གང་ལྟར་བས་ཐབས་ཤེས་ཅིག་བྱས་ཡིན་པ། དཔེར་ན་དེའི་སྐབས་སུ་ད་ལྟ་ཨི་རན་གྱི་སྐུ་ཚབ་ཅིག་ད་ལྟ་པ་ཀི་སི་ཐན་ལ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྐུ་ཚབ་ཡང་ག་ད་ཕར་ད་ཅིག་པ་ཀི་སི་ཐན་ལ་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་ཡིན་པ། དེ་ནས་མཐའ་མ་དེ་ལ་དེ་གི་གྲོས་བསྡུར་དེ་གས་བྱེད་ཐུབ་མེད། ད་དེ་ག་རེ་ཟེར་ན་ད་ཨི་རན་ཕྱོགས་ནས་ནི་ཨི་རན་སྐུ་ཚབ་ངོས་ནས་ད་ཨ་རིའི་སྐུ་ཚབ་ཅིག་ཐུག་ཡ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་དེར་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ད་ཅིག་ཆ་རྐྱེན་ཡོད། ད་དེ་གི་ཆ་རྐྱེན་སོགས་ལ་ད་རུང་ཡང་གང་ལྟར་བས་འགྱུར་བ་སོགས་གས་མ་བཏང་བར་བརྟེན་བྱས་གང་ལྟར་ཁ་སང་གི་གྲོས་བསྡུར་དེ་གས་བྱེད་ཐུབ་མེད་པ། དཔེར་ན་མཐའ་མ་དེ་ལ་ནི་ཨ་རིའི་ངོས་ནས་དེ་རེད་ཨ་རིའི་སྐུ་ཚབ་དེ་ཕར་གང་ལྟར་པ་ཀི་སི་ཐན་ལ་གས་བཏང་མེད། འོ་དེ་འདྲ་སོང་ད་དེ་གང་ལྟར་གྲོས་བསྡུར་དེ་མ་བྱུང་བའི་སྐབས་ད་ཅིག་ཕར་གང་ལྟར་ནོར་འཁྲུལ་བཟོ་མཁན་ཡིན་ན་རེད། ད་དེ་གང་ལྟར་ཕར་ད་ཅིག་དེ་ལ་ལམ་ལྷོང་མ་ཉན་གང་ལྟར་ཕར་བཟོ་མཁན་དེ་ནི་ཨ་རི་ཡིན་པའི་ཡང་དེ་འདྲའི་གང་ལྟར་སྐྱོན་བརྗོད་འདྲ་བོ་དེ་འདྲ་ག་ཟེར་དེ་ཨི་རན་གྱི་ཕྱི་སྲིད་བཀའ་བློན་ངོས་ནས་གང་ལྟར་ཅིག་བྱས་བྱས་ད་དེ་ཡང་ད་ཨ་རི་གི་ནོར་འཁྲུལ་དེ་གང་འདྲ་ཟེར་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་དེ་བྱེད་སྐབས་སུ་ཨ་ནི་རྦད་དེ་ཨ་རིའི་བསྟན་རྒྱུ་ཆ་རྐྱེན་ཚོ་ཧང་སང་རྦད་དེ་ཞེད་སྣང་ཚོ་ཧང་སང་རྦད་དེ་ཚད་མཐོ་བོ་ཅིག་རེད་ཤག་ཟེར། དོ་དོ་ཆ་རྦད་དེ་ཨ་རིའི་ཆ་རྐྱེན་ཚོ་བསྟན་པའི་སྐབས་སུ་ད་རྦད་དེ་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལབ་མཁན་དེ་ལ་རྦད་དེ་བརྩི་གི་གོ་མ་ག་ཡིན་མེད་པ། ཡང་གང་ལྟར་ཨི་རན་ལབ་མཁན་ཕར་རྦད་དེ་རྒྱལ་ཁབ་ཁོ་རང་བརྩི་གི་མི་འདུག་གང་ལྟར་ད་སྤྱིར་བཏང་གྲོས་བསྡུར་ཅིག་བྱེད་ཀྱི་ཡར་དེ་ཡིན་ན་གང་ལྟར་རྦད་དེ་ད་བཙན་གནོན་བཏང་ཡིན་ན་རེད། ཡང་གང་ལྟར་གནོན་ཤུགས་ཁོ་རང་གི་ཐོག་ནས་གང་ལྟར་རྦད་ད་ཆ་རྐྱེན་གཡུག་པའི་ཐབས་ཤེས་བྱེད་ཐུབ། དེ་འདྲ་སོང་ཙང་ད་གང་ལྟར་ཆ་རྐྱེན་བསྟན་ཚད་མཐོ་བསྟན་བྱས་ཨ་ནི་གང་ལྟར་ད་ལན་གྲོས་བསྡུར་དེ་གས་བྱེད་ཐུབ་ཡ་མ་རེད་ལབ་ནས་དེ་འདྲའི་གང་ལྟར་རྦད་སྐྱོན་བརྗོད་འདྲ་བོ་ཞིག་བྱེད་ཀྱི། དེ་ན་གང་ལྟར་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ད་རུང་གང་ལྟར་ཨི་རན་ངོས་ནས་ད་ཅིག་གྲོས་བསྡུར་ལམ་ལ་ནི་ཁོ་གཉིས་དཀའ་ངལ་དེ་སེལ་དེ་འདྲའི་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། དཔེར་ན་ཐབས་ཤེས་བྱེད་ཀྱི་ཡོད་པ་ད་དེ་དེ་རིང་དེ་ད་ཚེས་27་ཉིན་ཚོ་ལ་ནི་ཨི་རན་གྱི་དེ་རེད་ཕྱི་སྲིད་བཀའ་བློན་དེ་ད་ར་ཤི་ཡའི་ནང་ཅིག་འགྲོ་ད་ནི་ར་ཤི་ཡའི་ནང་འགྲོ་ཡ་ཙམ་མ་ཡིན་པ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཅིག་ཐུག་བྱས་ད་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་རྙོག་དྲ་སྒང་ལ་གྲོས་བསྡུར་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་དམིགས་སུ་བཀར་གྱི་ད་ཅིག་ར་ཤི་ཡའི་ངོས་ནས་ཡང་ཁོ་ཚོ་བར་ལ་དེ་རེད་བར་འདུམ་རྒྱག་ཡ་བཟོ་འདྲ་ཡིན་ནའང་གང་ལྟར་རོགས་པ་བཟོ་འདྲ་ཅིག་བྱས་བྱས་ནི་གང་ལྟར་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་དེ་ཡང་ཕར་ར་ཤི་ཡའི་ནང་འགྲོ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་དེ་ནས་གང་ལྟར་ར་ཤི་ཡའི་ནང་འགྲོ་བྱས་ད་ཅིག་ར་ཤི་ཡའི་རོགས་པ་ཅིག་བྱས་བྱས་ནི་དཀའ་ངལ་སེལ་ལ་ཉེ་ད་དེ་ཆ་ལ་ཏིས་ད་ཁག་པོ་ལབ། ད་དེ་ཁག་པོ་ཡིན་པ་དེ་ག་རེ་ཟེར་ད་དེ་གང་ལྟར་ད་ལན་ད་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་གང་བར་གྱི་ཁག་ད་ཅིག་དམག་འཁྲུག་ནང་ལ་ཁེ་བཟང་མང་ཤོས་རག་མཁན་དེ་ར་ཤི་ཡ་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་དེ་དམག་འཁྲུག་དེ་མུ་མཐུད་འགྲོ་ཡ་དེ་ཁོ་ཚོ་གི་དམིགས་ཡུལ་དང་གང་ལྟར་ཁོ་ཚོ་གི་ད་ཁེ་བཟང་དེ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཕྱོགས་ནས་ར་ཤི་ཡའི་རོགས་པ་ཅིག་བྱས་བྱས་དཀའ་ངལ་སེལ་དང་ཨ་ནི་ར་ཤི་ཡའི་དམིགས་ཡུལ་དེ་དམག་དེ་མུ་མཐུད་འགྲོ་ཡ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ད་ལྟའི་ཆ་ལ་ཨི་རན་ངོས་ནས་ར་ཤི་ཡའི་རྩ་ནས་རོགས་པ་ཞིག་བླངས་ཡིན་ན་ད་དེ་གང་ལྟར་ད་ངའི་གནས་ཚུལ་རོགས་པ་ཅིག་བྱེད་ཐུབ་ཡ་མེད་གང་ལྟར་རོགས་པ་བྱེད་ཡ་དེ་ཁག་པོ་རེད་ལབ་ནས་དེ་འདྲ་གང་ལྟར་བས། ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་། ད་ལྟ་སྤྱིར་བཏང་ར་ཤི་ཡ་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་རེད། གང་ལྟར་ཁོ་གཉིས་ད་དཔལ་འབྱོར་ཐོག་ནས་ཡིན་ནའང་རེད། གང་ལྟར་དམག་དང་གང་ཅིའི་ཐད་ནས་ཁོ་གཉིས་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་རེད། དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཨི་རན་ངོས་ནས་ཕར་ར་ཤི་ཡ་ལ་རོགས་པ་ཞེ་པོ་བྱས་རེད། ད་རོགས་པ་བྱས་ན་ཡིན་ན་ད་གང་ལྟར་མཐའ་མ་དེ་ལ་ཁོ་ཆབ་སྲིད་འཕོ་འགྱུར་ཡིན་ནའང་རེད། ཡང་གང་ལྟར་ཅིག་གང་ལྟར་དེ་འདྲའི་ས་ཁམས་ཆབ་སྲིད་དུ་སླེབས་སྐབས་སུ་ད་རྒྱལ་ཁབ་སོ་སོ་རང་གི་ཁེ་བཟང་དང་སོ་སོ་རང་གི་དགོས་མཁོ་ལ་མ་གཏོགས་ཨ་ནི་མཐུན་ཕྱོགས་རྒྱལ་ཁབ་དང་པའི་ཕན་ཚུན་བར་གྱི་འབྲེལ་བ་ལ་ནི་ད་ཞེ་དྲག་བསམ་བློ་བཏང་གི་མ་རེད། འོ་དེ་འདྲ་སོང་ཙང་ད་ར་ཤི་ཡ་རོགས་པ་ཅིག་བྱེད་ཐུབ་ཡ་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡའི་ངོས་ནས་གང་ལྟར་ཨི་རན་ལ་ཕར་ཐད་ཀར་གང་ལྟར་རོགས་པ་རོགས་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་བྱུང་བའི་སུ་གང་ལ་ད་ཅིག་གང་ལྟར་ནོར་འཁྲུལ་བཟོ་མཁན་དང་གང་ལྟར་ཕར་ད་ཅིག་གང་ལྟར་ནོར་མཁན་དེ་ཨ་ནི་ཨ་རི་ཡིན་པའི་ཡང་དེ་འདྲའི་གང་ལྟར་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་བྱས་འདུག་ད་དེ་དཔེར་ན་ཁ་སང་ད་ཚེས་26་ཉིན་ཚོ་ལ་ནི་ར་ཤི་ཡ་དེར་ད་ཅིག་ གྲོས་ཚོགས་ཀྱི་ཚོགས་མི་ཅིག་ངོས་ནས་ཨ་ནི་ཨ་རི་ལ་ཕར་སྐྱོན་བརྗོད་འདྲ་བོ་ཞིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་ཡིན་ན་རེད། གང་ལྟར་ད་དྲག་པོའི་ལས་འགུལ་སྤེལ་ཡ་སོགས་ལ་སྤེལ་སོགས་སྒང་ལ་ཨ་ནི་ཨ་རི་ལ་རྦད་དེ་དངོས་གནས་ཚུལ་གྱི་འཆར་གཞི་ཞིག་དང་དམིགས་ཡུལ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། འདི་འཆར་གཞི་དང་དམིགས་ཡུལ་དེ་མེད་པ་དང་ད་འདི་རྦད་དེ་དང་པོ་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་རྒོལ་བྱེད་སྐབས་སུ་ཨ་ནི་ཨ་རིའི་དམིགས་ཡུལ་འདྲ་བོ་དེ་རྦད་དེ་ཨོ་ད་ཁ་སང་དུ་ཝེ་ནེ་ཛུ་ལ་ནང་ལ་བཙན་འཛུལ་བྱས་ནང་ལྟར་གྱི་ལམ་སང་རྦད་དེ་ཆུ་ཚོད་ཁ་ཤས་ནང་ལ་ཡིན་ན་རེད། ཡང་མ་གང་ལྟར་ཉི་མ་ཁ་ཤས་ནང་འགྲུབ་ཀྱི་རེད་བསམ་བྱས་གང་ལྟར་ད་ལས་འགུལ་དེ་སྤེལ་རེད། དེ་ནས་དེ་སྤེལ་བ་ནང་ལྟར་གྱི་ད་ལྟ་ཚེ་ལ་དེ་འདྲ་གས་ཡོང་གི་མི་འདུག་དེ་ལ་ལྡོག་སྟེ་གང་ལྟར་རྦད་དེ་ད་ཅིག་གྲོས་བསྡུར་ལམ་ནས་ཅིག་དཀའ་ངལ་སེལ་གྱི་ཡོད། གྲོས་བསྡུར་བྱེད་ཀྱི་ཡོད་ན་རྦད་དེ་ཨ་རི་ཕྱོགས་ནས་དེ་འདྲའི་གང་ལྟར་འགོ་བཙུགས་པ་རེད་ཆགས་འདུག་དེ་འདྲ་སོང་ཙང་གང་ལྟར་དང་པོ་རང་ནས་གང་ལྟར་དམག་རྒྱག་པའི་སྐབས་སུ་ཁོ་དམིགས་ཡུལ་ཏག་ཏག་མེད་པ་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཡང་ད་གང་ལྟར་དམིགས་ཡུལ་ཅིག་ཡོད་པ་ན་དེ་གང་ལྟར་ཏག་ཏག་མེད་པའི་དེ་འདྲའི་སྐྱོན་བརྗོད་འདྲ་བོ་ཅིག་བྱས་ཙང་དེ་ཙམ་མ་ཡིན་པར་གང་ལྟར་དེ་གི་སྐྱོན་བརྗོད་བྱེད་སྟངས་དེ་འདྲ་བོ་དེ་ད་དེ་ད་སྔོན་མ་ཡང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་པའི་སྐབས་སུ་ཁོ་ཚོ་གི་བསམ་བློ་བཏང་སྟངས་དང་ཁོ་ཚོའི་དམིགས་ཡུལ་ད་ག་རང་རེད་བ། ད་ཡུཀ་རེན་ལ་ནི་ད་བདུན་ཕྲག་གཅིག་གཉིས་ནང་ལ་ཏག་ཏག་ལེན་ཡིན་པ། ཡང་མིན་ན་གང་ལྟར་ད་བདུན་ཕྲག་གཅིག་གཉིས་ནང་ལ་ཁོ་ཚོ་གི་ད་ལས་འགུལ་དེ་ཚར་གྱི་ཡོད། དེ་འདྲའི་གང་ལྟར་དམིགས་ཡུལ་ཅིག་དང་དེ་འདྲའི་བསམ་བློ་ཅིག་བཏང་རྗེས་བཙན་འཛུལ་བྱས་རོགས། ཡིན་ན་མཐའ་མ་དེ་ལ་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། འོ་དེ་ནང་ད་ཡི་ད་གང་ལྟར་དེ་དང་གཅིག་པ་རེད། དེ་འདྲ་ད་ལབ་ཡ་མ་རེད། དེ་ཡིན་ན་ཡང་གང་ལྟར་ད་ལན་དེ་འདྲ་ཨ་རིའི་ངོས་ནས་ཕར་ཨི་རན་ལ་དྲག་རྒོལ་བྱས་དང་ད་དེ་གཅིག་པ་རྐྱང་ཆགས་ལ་རེད། ད་དེ་ད་ལྟ་ར་ཤི་ཡའི་དེ་གྲོས་ཚོགས་ཚོགས་མི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་མང་པོས་དེ་ལབ་ཡི་འདུག་གང་ལྟར་ད་མཐའ་མ་དེ་ལ་ག་ཚོད་སྟབས་མ་ལེགས་བྱུང་བ་ན་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་པ་ནང་ལྟར་གྱི་ཨ་ནི་ཨ་རིའི་ངོས་ནས་ཕར་ཨི་རན་ལ་དམག་རྒྱག་དེ་འདྲ་བོ་ཆགས་ཀྱི་རེད་ལབ་འདི་འདྲའི་གང་ལྟར་ཡང་ཕའི་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་གྲོས་ཚོགས་ཚོགས་མི་གཅིག་གིས་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དོན་དེ་ལྟ་ར་ཤི་ཡའི་འགོ་ཁྲིད་ཁ་ཤས་ངོས་ནས་ག་ལབ་འདུག་ལབ་ན། ད་དེ་ད་ལྟ་སྔོན་ལ་ངས་ཨི་རན་འགོ་ཁྲིད་ཕྱི་སྲིད་བཀའ་བློན་ར་ཤི་ཡ་ཨ་རི་ལ་ཕར་སྐྱོན་བརྗོད་ད་དེ་སྐྱོན་བརྗོད་བྱས་པ་ནང་ལྟར་ཡི་ད་དེ་དང་གཅིག་པ་གཅིག་རྐྱང་ཡང་སྐད་ཆ་ཞིག་ག་ལབ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་མ་ཐུབ་ཡང་གང་ལྟར་ཅིག་གྲོས་བསྡུར་བྱེད་མ་ཐུབ་ཐུག་ས་གཙོ་བོ་ཅིག་གང་ལྟར་ད་ཨ་རི་ལ་གང་ལྟར་ཐུག་གི་ཡོད་རེད། ད་དེ་ག་རེ་ཟེར་ན་གང་ལྟར་ཨ་རིའི་ངོས་ནས་རྦད་དེ་ད་གྲོས་བསྡུར་དེ་བྱེད་སྐབས་སུ་ག་དུས་ཡིན་ན་ཕར་བཙིར་ཐག་བཏང་ཡ་དང་ཉེན་བརྡ་བཏང་ཡ་མ་ཁ་བོ་རྦད་དེ་ད་དེ་མ་བྱས་ན་ད་ཏག་ཏག་བཟོ་ཡིན། ད་ཨ་ནི་ཁྱོད་ཚོ་གློག་ཁང་གཏོར་གི་ཡིན། ད་ཨ་ནི་ཁྱོད་ཚོ་གི་ལྟེ་གནས་ཁ་ཤས་གཏོར་གི་ཡིན་ལབ་ནི་དེ་འདྲའི་གང་ལྟར་རྦད་ད་ཅིག་རྦད་དེ་ཅིག་ཁ་ལོ་རྦད་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བཟོ་འདུག་ད་དེ་ཚོ་གང་ལྟར་བྱེད་ཡ་དེ་འགྲིག་གི་མེད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་ཐབས་ཤེས་བེད་སྤྱོད་བྱས་བྱས་ཨ་ནི་གནས་ཚུལ་ཐག་གཅོད་བྱེད་ཡ་དེ་རྩ་བ་ཉིད་ནས་ཡོང་གི་མེད་པ་དེ་ལ་གང་ལྟར་ལེགས་གྲུབ་ཡོང་གི་མ་རེད་ལབ་ཡ་དེ་འདྲའི་གང་ལྟར་ཕའི་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ད་ཅིག་གྲོས་ཚོགས་ཚོགས་མི་དང་ཨ་ནི་འགོ་ཁྲིད་དེ་ཚོ་ངོས་ནས་ཨ་ནི་ཨ་རི་ལ་ཕར་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་དེར་ད་ཅིག་ཅན་སི་ལར་ངོས་ནས་ཡང་ཨ་རི་ལ་སྐྱོན་བརྗོད་འདྲ་བོ་བྱས་འདུག་སྐྱོན་བརྗོད་ག་རེ་བྱས། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་རྦད་དེ་ཨ་རི་དེ་ཞེ་པོ་ངོ་ཚ་བོ་བཟོས་ཡོད་རེད། ད་དེ་ག་རེ་ཟེར་ན་གང་ལྟར་ཨ་རི་དེར་ད་ཅིག་ཐོག་མའི་གང་ལྟར་དམག་རྒྱག་སྐབས་སུ་དམིགས་ཡུལ་བྱས་པ་ད་དེ་དམིགས་ཡུལ་དེ་ཁས་ད་ལན་དམག་འཁྲུག་ནང་ལ་ཁས་གྲུབ་ཡོད་མ་རེད་བ། ད་དོ་བྱས་ན་ཨ་རི་གི་དམིགས་ཡུལ་ཡོད་ན་མེད་ན་དེ་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟ་བ་མཁྲེགས་པོ་གི་གཞུང་དེ་མེད་པ་བཟོ་གི་ཡིན་ལབ་རོ། ཡིན་ན་མཐའ་མ་དེ་ལ་དེ་ཁས་བཟོ་ཐུབ་ཡོད་མ་རེད། ད་ཅིག་ད་དམག་འཁྲུག་དེ་ཤོར་ཅིག་ད་ཟླ་བ་གཉིས་ག་ལ་གང་འཚམ་འགྲོ་ཡོད་རེད། ད་ཟླ་བ་གཉིས་འགྲོ་གི་ཡོད་ན་གང་ལྟར་ཨི་རན་ལ་ཡོད་རྒྱུ་གཞུང་དེ་ད་རུང་གང་ལྟར་ད་སྔོན་མ་གི་གཞུང་ད་ག་རང་རེད་བ། ད་ཅིག་ད་འགོ་ཁྲིད་ཁ་ཤས་ད་བསད་རེད། དེ་ན་གང་ལྟར་གཞུང་འཛིན་མཁན་གང་ལྟར་སྒྲོམ་གཞི་ད་རུང་ད་ག་རང་ལ་བསྡད་རེད། དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ལྟ་གི་སྒྲོམ་གཞི་དེ་ཁ་སང་སྔོན་མ་གི་སྒྲོམ་གཞི་དེ་ལ་ཁྲག་ག་ན་ཞེད་སྣང་ཚ་ཡོད་གནས་སྟངས་འདུག་དེ་འདྲ་སོང་ཙང་གང་ལྟར་ད་ད་ལན་ད་ལྟ་དམག་འཁྲུག་ནང་ལ་ནི་ཨི་རན་ངོས་ནས་གང་ལྟར་ཨ་རི་ཞེ་པོ་ངོ་ཚ་བོ་བཟོས་པ་རེད་ལབ་ཡ་དེ་འདྲའི་གང་ལྟར་པའི་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་ཐོག་རེད། དེ་རིང་ད་ལྟ་ཚེས་27ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་ཁ་ལོ་ད་གཞུང་གི་དེར་ཚོགས་པ་ཅིག་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ཚེ་ལ་ཡིན་ན་རེད། ཡང་མ་ག་ད་མ་འོངས་པ་ད་དམག་འཁྲུག་དེ་མཇུག་སྒྲིལ་ཚར་རྗེས་ནས་ཨ་ནི་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་ཨ་ནི་གང་ལྟར་ད་ཨི་རན་དམག་མི་གིས་སྟངས་འཛིན་བྱས་ཡིན་པ། ཡང་མ་ག་ད་སྟངས་འཛིན་བྱས་ཀྱི་ད་ཅིག་ཁྲིམས་ཐོག་ནས་གང་ལྟར་ཐོབ་ཐང་དང་ཁ་ལོ་ད་ཅིག་འགན་འཁྲི་ཚང་མ་ཨི་རན་དམག་མི་ལ་ཡོད་ཡོད་ཡང་དེ་འདྲའི་གང་ལྟར་ཁོང་ཚོ་ཕའི་གསལ་བསྒྲགས་ཨ་ནི་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་ཁྲིམས་དུ་ཚང་མ་ཨ་ནི་ཨི་རན་གྱིས་བཟོ་ཚར་ཡོད་ཡོད་ཡང་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་ཅིག་བྱས་ཤག་དེ་ཕྱི་ད་དེ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ང་ཚོ་ཁ་སང་དང་ག་ཟེར་དེ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་དམག་མཚམས་བཟོ་བཞག་རོ། ད་ནི་དེ་དམག་མཚམས་བཞག་དེ་གལ་ཡག་པོ་ཞིག་གལ་འགྲོ་མི་འདུག་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་ཕན་ཚུན་བར་ལ་མུ་མཐུད་གཏོར་སྐྱོན་དང་གང་ལྟར་མུ་མཐུད་གང་ལྟར་དྲག་རྒོལ་དེ་བྱས་ནི་དེ་ཙམ་མ་ཡིན་པ་ད་ཧེ་སི་བྷོ་ལ་གི་ངོས་ནས་རྦད་དེ་ཨི་ཟི་རལ་ཚུར་ཉེན་བརྡ་ཞུ་དང་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ཨི་ཟི་རལ་ལ་ཕར་རྩ་བ་ཉིད་ནས་མགོ་སྒུར་ཡ་མེད་ཟེར། དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ལ་རྦད་དེ་ཧེ་སི་བྷོ་ལ་ངོས་ནས་ད་ཐབས་ལམ་རྦད་དེ་ཞེད་སྣང་ཚ་བོ་དེར་བེད་སྤྱོད་བྱས་ཟེར། དེ་གི་ཐབས་ལམ་དེ་ཡང་རྦད་དེ་གང་ལྟར་ད་ཅིག་མི་ཅིག་སྲོག་བློས་གཏོང་བྱས་ནས་བམ་འབར་གས་བྱེད་དུ་ཡོད། ང་ཚོ་suicide attack ལབ་མཁན་ཅིག་འོ་ད་དེ་འདྲས་གང་ལྟར་ཁོང་ཚོ་ད་ཐབས་ལམ་དེ་བེད་སྤྱོད་བྱས་ཡིན་པ། དེ་གི་ཐབས་ལམ་བེད་སྤྱོད་བྱེད་ས་དང་ད་དེ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་ལེ་པེ་ནན་ལྷོ་ཕྱོགས་ལ་ས་ཆ་ག་ལ་གང་འཚམ་ཅིག་ཟ་རོ། ད་དེ་གི་ས་ཆ་ཟ་རྒྱུ་སུ་ནང་ལ་ཨ་ནི་དེ་འདྲས་ཐབས་ལམ་དེར་བེད་སྤྱོད་བྱས་ཡིན་པའི་ཡང་ཉེན་བརྡ་ཅིག་བཏང་ཕྱིར། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་ལྟར་བཟོ་དོན་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།